གྲོགས་པོའི་བརྩེ་དུང་། རི་བོང་གིས་རང་གི་གྲོགས་པོ་རུས་སྦལ་གྱི་འགྲོ་སྐྱོད་དལ་པོ་ལ་ཁྱད་གསོད་དང་སྦྲགས། རྒྱུག་ཤར་འགྲན་བསྡུར་བྱེད་འདོད་ཡོད་པར་བཤད་པ་བཞིན། རུས་སྦལ་གྱིས་ཀྱང་ཁས་ལེན་བྱས་པ་མ་ཟད། རྒྱུག་ཤར་འགྲན་བསྡུར་ཐེངས་དང་པོའི་རྒྱལ་ཁ་དེ་རུས་སྦལ་ལ་ཐོབ་པ་རེད། དེ་ནས་བཟུང་མི་རྣམས་ཀྱི་ཁ་ལ། དལ་ཡང་རྒྱུན་སྲིང་ཐུབ་ན་རྒྱུག་ཤར་རྒྱལ་ཁ་ལེན་ཐུབ། ཅེས་པའི་ལབ་སྲོལ་དེ་དར་ཁྱབ་བྱུང་སྟེ། མི་རྣམས་ཀྱིས་རུས་སྦལ་དཔེ་བཞག་ས་དང་རི་བོང་ལྟ་བུ་བྱེད་མི་ཉན་པའི་སྐད་ཆ་ས་ཁྱབ་རྡོ་ཁྱབ་ཏུ་དར། ཉིན་གཅིག་སྐད་ཆ་དེ་རླུང་གིས་དེད་དེ་རི་བོང་གིས་ཐོས་ནས། སྔར་གྱི་བྱས་ཉེས་ལ་འགྱོད་པ་ཤུགས་ཆེར་སྐྱེས་པ་དང་ཆབས་ཅིག་ང་རྒྱལ་ཅུང་ཆེ་རུ་ཕྱིན་ཏེ། སླར་ཡང་འགྲན་བསྡུར་ཞིག་བསྡུར་ནས་རྒྱལ་ཁ་ཐོབ་པ་མ་བྱས་ན་འགྲིག་མ་སོང་བསམ་ནས་རུས་སྦལ་འགྲམ་ལ་ཕྱིན། དེར་རུས་སྦལ་ལ་བསྐྱར་དུ་རྒྱུག་ཤར་འགྲན་བསྡུར་བྱེད་འདོད་ཡོད་ཁུལ་བཤད། རུས་སྦལ་གྱི་སེམས་ལ་སླར་ཡང་རྒྱུག་འགྲན་བྱེད་འདོད་མེད་ཀྱང་། མཐར་ཁས་བླངས་ནས། ཉིན་རྗེས་མའི་ཞོགས་པ་ཆུ་ཚོད་10པའི་ཐོག་ལ་འགོ་འཛུགས་རྒྱུ་གཏན་འཁེལ་བྱས། དེ་ནས་རྒྱུག་ཤར་འགྲན་བསྡུར་གྱི་གཟུ་དཔང་སྔར་བཞིན་ཙི་ཙི་ལ་རེ་བ་ཞུའམ། གཞན་ཞིག་བསྐོ་རྒྱུའི་ཐོག་གྲོས་བྱས་པས། རི་བོང་གིས། ཙི་ཙི། ང་ནང་བཞིན་མགྱོགས་པོ་དེ་ཙམ་མེད་པས་གཟུ་དཔང་ཡག་པོ་ཞིག་ཡོང་གི་མ་རེད། ཅེས་བཤད་དེ། ཤུགས་ལ་རང་ཉིད་མགྱོགས་པོ་ཡོད་པའི་རྣམ་འགྱུར་བསྟན་པ་མ་ཟད། དེ་ལས། ཨ་ཅེ་ཤ་བ་བསྐོས་ན་མི་ལེགས་སམ། ཞེས་གྲོས་འགོ་བཏོན་པར། རུས་སྦལ་གྱིས་ངོས་ལེན་བྱས་རྗེས། ཉེ་འགྲམ་གྱི་ཨ་ཅེ་ཤ་བ་གཟུ་དཔང་དུ་བསྐོ་རྒྱུ་ཐག་བཅད། དེ་བཞིན། རྒྱུག་ཤར་གློད་སའི་ས་ཐིག་ཁ་སྔོན་བཞིན། ཁོ་ཚོ་གཉིས་འཛོམས་ས་དེ་ནས་ཀི་ལོ་མི་ཊར་1ཙམ་ཡོད་པའི་ཤར་གྱི་ལྗོན་ཤིང་དེ་བར་དུ་རང་འཇགས་ངེས་པའི་རྗེས་ལ། རི་བོང་དང་རུས་སྦལ་གཉིས་ཨ་ཅེ་ཤ་བའི་འཁྲིས་ལ་རྒྱུག་ཤར་འགྲན་བསྡུར་གྱི་གཟུ་དཔང་གནང་རྒྱུར་རེ་སྐུལ་ཞུ་བར་ཕྱིན། དེར་སླེབས་པ་དང་། ཨ་ཅེ་ཤ་བ་ལ་གཟུ་དཔང་དུ་རེ་སྐུལ་ཞུས་པ་བཞིན། ཨ་ཅེ་ཤ་བས་ཁས་བླངས་པ་དང་། སང་ཉིན་ཞོགས་པ་ཆུ་ཚོད་10པའི་ཐོག་འགོ་འཛུགས་རྒྱུ་ཡིན་ཚུལ་ཞུས། དེ་ཉིན། རུས་སྦལ་ལ་སེམས་འཚབ་ཅུང་བྱུང་བར་བརྟེན། ཉིན་གྱི་སེམས་ཁྲལ་མཚན་གྱི་རྨི་ལམ་དུ་གྱུར་ཏེ། རི་བོང་དང་རུས་སྦལ་གྱི་འགྲན་བསྡུར་ཐེངས་གཉིས་པར་རང་ཉིད་ཕམ་པ་དང་། གཡས་གཡོན་ལ་ལྟད་མོ་བ་མང་པོ་ཡོད་པ་རྣམས་ཀྱིས་རིགས་མི་མཐུན་པ་གཉིས་ཀྱི་རྒྱུག་ཤར་འགྲན་བསྡུར་ལ་ཡ་མཚན་ཆེ་མདོག་དང་། འཕྱ་སྨོད་བྱེད་པའི་རྣམ་འགྱུར་སྣ་ཚོགས་བསྟན་པ་སོགས་རྨིས་པས་གློ་བུར་དུ་གཉིད་སད། དེའི་རྗེས་ལ་རུས་སྦལ་གཉིད་ཡག་པོ་མ་ཤོར་བ་རེད། འོན་ཀྱང་། རི་བོང་ལ་ཉིན་རྗེས་མའི་འགྲན་བསྡུར་ནང་སོ་སོ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པའི་གདེང་ཚོད་ཆ་ཚང་ཡོད་པར་བརྟེན། ཁོས་རྒྱུག་འགྲན་གྱི་དུས་ཚོད་ཐག་གཅོད་བྱུང་མཚམས། སོ་སོའི་ཚང་ལ་མ་ལོག་པར། རང་ཉིད་ཀྱི་ཁྱིམ་མཚེས་དང་། ངོ་ཤེས་པའི་སེམས་ཅན་ཚང་མ་འགྲན་བསྡུར་ལ་ལྟ་བར་མགྲོན་འབོད་བྱས་པ་རེད། དེའི་རྗེས། སོ་སོའི་ཚང་ལ་ལོག་སྟེ། སང་ཉིན་ཡིན་ན། ལྟད་མོ་བ་ཚོའི་མདུན་ལ་སྐད་གྲགས་བཞག་གི་ཡིན་སྙམ་པའི་རློམ་སེམས་སྐྱེས་ཏེ། ཁོ་ཡང་རུས་སྦལ་ནང་བཞིན་གཉིད་ཡག་པོ་མ་ཤོར་བ་རེད། ཉིན་རྗེས་མར། རུས་སྦལ་གཏན་འབེབས་དུས་ཚོད་ཀྱི་སྔོན་ཙམ་ལ་ཕྱིན་ཀྱང་། རི་བོང་དང་སེམས་ཅན་གཞན་མང་པོ་སྔ་ས་ནས་སླེབས་ཏེ་སྒུག་བསྡད་པར་མཐོང་། དེ་ནས་ཁྱུག་ཙམ་རྗེས་ལ་གཟུ་དཔང་ཨ་ཅེ་ཤ་བ་ཡང་འབྱོར། རི་བོང་དང་རུས་སྦལ་གཉིས་ཀྱིས་སྔ་དྲོ་བདེ་ལེགས་ཞུས་པ་བཞིན། ཨ་ཅེ་ཤ་བས་ཀྱང་འཚམས་འདྲི་ཞུས་རྗེས་རྒྱུག་ཤར་འགྲན་བསྡུར་འགོ་བཙུགས། དེ་ཉིན་སྔར་གྱི་ཉམས་མྱོང་ལ་བརྟེན་ནས་རི་བོང་གཉིད་ཤོར་རྒྱུ་ཕར་བཞག་ངལ་ཡང་མ་གསོས་པར་དབུགས་ཐེངས་གཅིག་ལ་མཐའ་ཐིག་བར་དུ་རྒྱུག་ཕྱིན་པ་རེད། འོན་ཀྱང་རུས་སྦལ་ནི་སྙིང་རུས་ཆེ་བས་རྒྱལ་ཁ་ཐོབ་མིན་ལ་མ་ལྟོས་པར་གང་ཐུབ་རྒྱུག་ཀྱང་ད་དུང་ལམ་ཕྱེད་ཙམ་ཡང་མ་སླེབས། དེའི་རིང་ལ་རི་བོང་ངལ་གསོ་ཞིང་ཨ་ཅེ་ཤ་བ་ལ། རུས་སྦལ་དལ་པོ་ཡོད་ཙང་ལམ་སང་འབྱོར་མི་ཡོང་། དེའི་རིང་ལ་གཉིད་སྐྱིད་པོ་ཞིག་ཁུག་ན་ཡག་གི་རེད། ཅེས་བཤད་པར། ཨ་ཅེ་ཤ་བས་སྐད་ཆ་དེ་སྣང་བ་ལ་ཞེ་དྲག་མ་ཕྱིན་པ་རེད། གང་ལྟར། རུས་སྦལ་མ་འབྱོར་བར་དུ་རི་བོང་གཉིད་ཉལ་བསྡད་པ་རེད། དེའི་སྐབས་སུ་གཟུ་དཔང་དང་སེམས་ཅན་གཞན་རྣམས་ཀྱིས་ རི་བོང་ཐོབ་ངེས་ཡིན་པ་ཤེས་ཀྱི་ཡོད་སྟབས། དེ་ལ་དམིགས་བསལ་ཧ་ལས་རྒྱུ་མེད་པ་མཐོང་། འོན་ཀྱང་། རུས་སྦལ་གྱི་སྙིང་རུས་དང་། ཆོད་སེམས། སེམས་ཤུགས་སོགས་ལ་ཧ་ལས་པ་མ་ཟད། ཁོ་ཚོས་རུས་སྦལ་ལ་གདུང་སེམས་མཉམ་སྐྱེད་དང་། མཛའ་བརྩེ་ལྡན་པའི་རྣམ་འགྱུར་བསྟན་ཀྱང་། རི་བོང་གི་སྐོར་ལ་ཚང་མས་ཁ་གཅིག་གྲག་ཏུ་ང་རྒྱལ་ཆེན་པོ་ཡིན་པར་བཤད་པ་རེད། དུས་ཚོད་གང་འཚམ་ཕྱིན་རྗེས། རུས་སྦལ་དབུགས་ཧད་བཞིན་ཐག་ཐིག་ཡོད་སར་སླེབས་པ་དང་། རི་བོང་ཡང་གཉིད་སད་དེ། རུས་སྦལ། ད་ལྟ་གཞི་ནས་འབྱོར་སོང་ངམ། ངས་ཁྱེད་རང་སྒུག་ནས་ཉོབ་སྟེ་གཉིད་ཤོར་འདུག་ཅེས་ཁ་རྒྱག་པ་བཤད་པའི་རྗེས་མུ་མཐུད་དེ། རྔུལ་ནག་མང་པོ་ཐོན་ཡོད་ཀྱི་རེད། དཀའ་ལས་མ་བྱུང་ངམ། ཞེས་ཁྱད་གསོད་བྱས་པར། རུས་སྦལ་གྱིས། ང་ཁྱེད་རང་ནང་བཞིན་ལམ་སང་རྔུལ་ནག་ཐོན་ཆོག་ཆོག་དང་། ལམ་ཐག་ཐུང་ངུ་འགྲོ་བར་དཀའ་ལས་ཁག་མཁན་དེ་འདྲ་མིན། ཞེས་ལན་བཏབ། རི་བོང་གིས་ང་རྒྱལ་དང་ཁྱད་གསོད་བྱེད་སྟངས་ལ་རུས་སྦལ་བློ་ཕམ་ཕྲན་བུ་བྱུང་བ་རེད། ཁོས་རི་བོང་གིས་གཞན་ལ་འཕྱ་སྨོད་དང་མཐོང་ཆུང་བྱེད་རྒྱུའི་གཤིས་ཀ་ངན་པ་དེ་ང་གྲོགས་པོ་ཡིན་ཙང་སྒོམ་ཐུབ་ཀྱང་། གཞན་སུས་ཀྱང་སྒོམ་གྱི་མ་རེད། དེ་འདྲ་སོང་ཙང་། ནམ་ཞིག་ཁོའི་མི་ཚེའི་ནང་དཀའ་ངལ་འཕྲད་ངེས་རེད། དེ་འདྲ་མ་ཡོང་སྔོན་ལ། ང་རང་ཁོའི་གྲོགས་པོ་ཞིག་ཡིན་པའི་ཆ་ནས། ཁོ་ལ་སློབ་གསོ་ཞིག་སྤྲད་ནས་ལམ་སྟོན་བྱེད་རྒྱུ། ངའི་ལས་འགན་རེད་བསམ་པ་རེད། དེ་ནས་རུས་སྦལ་གྱིས་རི་བོང་གི་ང་རྒྱལ་གཅོག་ཐབས་སུ། འགྲན་བསྡུར་བསྐྱར་དུ་བསྡུར་ནས་རྒྱལ་ཁ་ཞིག་ལེན་པའི་ཐོག་རི་བོང་ལ་སློབ་གསོ་ཡག་པོ་ཞིག་སྤྲད་དགོས་བསམ་པའི་ཀུན་སློང་བཟང་པོ་སྐྱེས་ཏེ། ད་ལན་ང་གཉིས་རྒྱུག་ཤར་གློད་རེས་བརྩེས་ནས། ཁྱེད་རང་ལ་རྒྱལ་ཁ་ཐོབ་པ་རེད། ད་ང་ཚོ་གཉིས་ཀ་ལ་རྒྱལ་ཁ་རེ་རེ་ཐོབ་པ་འདྲ་མཉམ་རེད། སོང་ཙང་སང་ཉིན་བསྐྱར་དུ་འགྲན་བསྡུར་གསུམ་པ་ཞིག་བསྡུར་ན་གང་འདྲ་ཡོང་བ་འདུག་གམ། ཞེས་དྲིས། རུས་སྦལ་གྱིས་དེ་འདྲ་ལབ་དུས། རི་བོང་ཏོག་ཙམ་ཡ་མཚན་སྐྱེས་པ་རེད། འོན་ཀྱང་། ཁོ་རང་ང་རྒྱལ་ཆེ་ཞིང་། རང་ཉིད་རུས་སྦལ་ལས་མགྱོགས་པ་ཡོད་སྙམ་པའི་གདེང་ཚོད་འཕར་མ་ཞིག་ཡོད་སྟབས། རུས་སྦལ་ལ་མིན་ལབ་རྒྱུ་ཕར་བཞག་འགྲན་བསྡུར་གསུམ་པ་དེ་ལའང་ཁོ་རང་ཐོབ་ངེས་བརྩིས་ཏེ། སྤོབས་པ་མཐོ་པོའི་ངང་ནས་ངོས་ལེན་བྱས་པ་རེད། ད་དུང་རི་བོང་གིས། སྤྱིར་བཏང་ང་ཚོ་གཉིས་འགྲན་བསྡུར་བྱེད་ཐབས་མེད་པ་ཁ་གསལ་པོ་མ་རེད་པས། ད་དུང་བསྐྱར་དུ་བསྡུར་རྒྱུར་ཐུགས་འདོད་ཡོད་ན་ཁྱད་པར་མི་འདུག་བྱས་ན་སང་ཉིན་ཉི་མ་རི་བོའི་སྐེད་པར་སླེབས་དུས་ང་གཉིས་ཀྱི་འགྲན་བསྡུར་མཐའ་མ་དེ་འགོ་འཛུགས་ཆོག་ཅེས་བཤད་དེ་ཨ་ཅེ་ཤ་བ་ལ་སྔར་བཞིན་གཟུ་དཔང་གནང་རོགས་ཞེས་རེ་སྐུལ་ཞུས་ཏེ་སོ་སོའི་ཚང་ལ་ལོག་ཉིན་རྗེས་མར་རི་བོང་དང་། རུས་སྦལ། ཨ་ཅེ་ཤ་བ་བཅས་ས་ཆ་དེར་སླར་ཡང་འཛོམས་པ་མ་ཟད། སེམས་ཅན་གཞན་ཡང་སྔར་བཞིན་ལྟད་མོ་ལྟ་བར་སླེབས། དེ་ནས་ཨ་ཅེ་ཤ་བས། སུ་རྒྱལ་མིན་ཁ་གསལ་པོ་མ་རེད་དམ། མ་གཞི་ནས་ཁྱེད་གཉིས་ཀྱི་བར་ལ་ན་ཚ་རྙིང་པ་དེ་འདྲ་མེད་དམ། ཞེས་སྐུ་རྩེད་ཞུས། དེ་ནས་རི་བོང་གིས། ང་གཉིས་གྲོགས་པོ་ཡིན། འོན་ཀྱང་། འགྲན་བསྡུར་ཐེངས་དང་པོར་ང་ཕམ་པས་ངས་བསྐྱར་དུ་འགྲན་བསྡུར་བྱ་དགོས་པར་བཤད་པ་ཡིན། ཐེངས་གཉིས་པར་རུས་སྦལ་ཕམ་ཙང་ཁོས་བསྐྱར་དུ་འགྲན་བསྡུར་བཤད་པ་ལྟར། མཐའ་མའི་འགྲན་བསྡུར་ཞིག་བྱ་དགོས་བྱུང་། ཞེས་བཤད། རི་བོང་གིས་དེ་ལྟར་བཤད་པར། ཨ་ཅེ་ཤ་བ་དང་སེམས་ཅན་གཞན་རྣམས་ཀྱང་རུས་སྦལ་གྱིས་འགྲན་བསྡུར་བྱ་རྒྱུ་བཤད་པར་ཡ་མཚན་སྐྱེས་པ་དང་ཆབས་ཅིག་བསྐྱར་དུ་རུས་སྦལ་ལ་སེམས་ཁྲལ་ལངས་ཏེ། གྲུབ་འབྲས་ཡག་པོ་ཡོང་བར་སྨོན་ལམ་བརྒྱབ། འོན་ཀྱང་། ཁོང་ཚོས་དེ་ཉིན་རུས་སྦལ་གདེང་ཚོད་ཆེན་པོ་ཡོད་པ་མཐོང་བས་དགའ་ཚོར་ཡང་སྐྱེས་པ་རེད། དེ་ནས་ཁོ་ཚོ་ཚང་མ་འགྲན་བསྡུར་གང་འདྲ་ཡོང་མིན་ལྟ་འདོད་ཆེ་བས། འགྲན་བསྡུར་འགོ་འཛུགས་བྱེད་པར་སྒུག་བསྡད། དེའི་རྗེས་ལ་ཨ་ཅེ་ཤ་བས་རི་བོང་དང་རུས་སྦལ་ལ་གྲ་སྒྲིག་བྱ་དགོས་བཤད་པར། རུས་སྦལ་གྱིས། ཁྱུག་ཙམ་སྒུག་རོགས། དེ་རིང་གི་འགྲན་བསྡུར་དེ་ཁ་སང་ནང་བཞིན་རྐང་པའི་རྒྱུག་ཤར་འགྲན་བསྡུར་མིན་པར། གྲོད་ཁོག་ཕྱེ་ནས་འགྲོ་རྒྱུར་སུ་མགྱོགས་འགྲན་བསྡུར་བྱེད་ཀྱི་ཡིན། ཞེས་བཤད། སྐད་ཆ་དེ་རི་བོང་གིས་ཐོས་མ་ཐག་སེམས་ནང་འགྲན་བསྡུར་དེ་ཕམ་སོང་སྙམ། འོན་ཀྱང་། རི་བོང་ང་རྒྱལ་ཆེ་བས་མོས་མཐུན་བྱས་ཏེ། ཨ་ཅེ་ཤ་བ་ལ་འགོ་འཛུགས་གནང་ན་འགྲིག་གི་འདུག་ཅེས་བཤད། དེ་ལྟར་ཐོས་ནས་ཨ་ཅེ་ཤ་བ་དང་སེམས་ཅན་གཞན་རྣམས་ཀྱང་རུས་སྦལ་གྱི་རིག་པ་ལ་ཧ་ལས་པ་མ་ཟད། འགྲན་བསྡུར་མ་བྱས་གོང་ནས་ རྒྱལ་ཁ་རུས་སྦལ་ལ་ཐོབ་རྒྱུ་ཡིན་པ་ཤེས་པ་རེད། སྐབས་དེར། རི་བོང་རང་ཉིད་འགྲན་བསྡུར་གསུམ་པ་འདི་བྱ་རྒྱུར་ཁས་ལེན་བྱས་པར་འགྱོད་པ་ཚད་མེད་སྐྱེས་པ་དང་། རང་ཉིད་ཀྱི་ཆེ་མཐོང་ལ་གནོད་ཡོང་བསམ་པའི་སེམས་ཁྲལ་འཕར་མ་ཞིག་ཀྱང་སྐྱེས། འོན་ཀྱང་། རང་ཉིད་ང་རྒྱལ་དང་སྤོབས་པ་ཆེ་བས་དཀའ་ངལ་འདི་ནས་ཐར་བའི་ཐབས་ལམ་ཡང་མ་རྙེད་པ་རེད། དེ་ནས་འགྲན་བསྡུར་དངོས་གཞི་འགོ་བཙུགས། རུས་སྦལ་ནམ་རྒྱུན་ནས་གྲོད་ཁོག་ཆེ་ནས་འགྲོ་ཡི་ཡོད་སྟབས། དཀའ་ཚེགས་ཅི་ཡང་མེད་པར་མུ་མཐུད་འགོག་ནས་ཕྱིན། གང་འཚམ་ནས་རི་བོང་གི་ཕྱོགས་སུ་ཕྱིར་ལྟས་ཤིག་སློག་པས། རི་བོང་ནི་ད་དུང་ཡང་འགྲན་བསྡུར་འགོ་བཙུགས་སའི་ས་ཐིག་གི་ཉེ་འགྲམ་དུ་ལུས་པ་མ་ཟད། ལྟོ་གྲོད་ཕྱོགས་ཀྱི་སྤུ་རྣམས་གང་འཚམ་ཟད་དེ། ཚ་ཟུག་ཇེ་ཆེར་དུ་མྱོང་བཞིན་འགྲོ་དཀའ་ཙམ་ཡོད་པ་མཐོང་བ་རེད། ཁྱུག་ཙམ་རྗེས་ལ། རུས་སྦལ་འགྲན་བསྡུར་གྱི་ས་ཐིག་རྫོགས་མཚམས་སུ་འབྱོར་བ་དང་། ངལ་ཅུང་གསོས་ནས་དཀའ་ལས་ཁག་པའི་རྣམ་པ་ཁྱོན་ནས་མེད་པར་རྩྭ་ཟ་བཞིན་བསྡད། དེ་བཞིན་ཨ་ཅེ་ཤ་བ་ཡང་རི་བོང་སྒུག་ཚོད་མ་ཐེག་པར་རྩྭ་ཟ་བཞིན་རུས་སྦལ་ལ་བསྔགས་བརྗོད་མང་པོ་ཞུས། དེ་འདྲའི་ངང་ལ་རི་བོང་འཕག་མཆོང་བརྒྱབ་ནས་སླེབས། ཨ་ཅེ་ཤ་བས། ཁྱེད་རང་སྒྲིག་གཞི་དང་འགལ་བ་མ་ཟད། རུས་སྦལ་སྔོན་ལ་འབྱོར་བས་རྒྱལ་ཁ་རུས་སྦལ་ལ་ཐོབ་སོང་། ཞེས་བཤད་པ་དང་། ལྟད་མོ་བ་སེམས་ཅན་རྣམས་དགའ་ཐག་ཆོད་ནས་ལག་པ་བརྡབས་པ་རེད། དེ་བཞིན། རི་བོང་གིས་རང་གི་ལྟོ་གྲོད་བྲུས་པའི་སྤུ་ཡོངས་རྫོགས་ཟད་ནས་སླེབས་ཐབས་མེད་པར་བརྟེན། དེ་ལྟར་མ་བྱེད་ཀ་མེད་ཐུག་པ་དང་། རྒྱལ་ཁ་རུས་སྦལ་ལ་ཐོབ་པར་ངོས་འཛིན་ཞུ་ཡི་ཡོད་ཚུལ་བཤད། དེ་ནས་རུས་སྦལ་གྱིས། རི་བོང་། ཁ་སང་ཁྱེད་ལ་གཉིད་ཕྲན་བུ་ཁུག་རྒྱུ་བྱུང་བ་རེད། དེ་རིང་ཁྱེད་རང་སྒྲིག་གཞི་འགལ་ནས་ཕྲན་བུའི་སྔོན་ལ་འབྱོར་བས་མ་གཏོགས། ང་ལ་རྩྭ་ཟ་རྒྱུའི་དུས་ཚོད་མ་ཟད། གཉིད་ཡུན་རིང་པོ་ཁུག་རྒྱུའི་དུས་ཚོད་ཀྱང་རག་ངེས་ཡིན། ཞེས་བཤད། ཡང་རུས་སྦལ་གྱིས། འོན་ཀྱང་། ཁྱེད་ཀྱིས་སྒྲིག་གཞི་ལ་བརྩི་སྲུང་མ་ཞུས་པར་བློ་ཕམ་ཡོད། མ་གཞི་ནས་ཁྱེད་རང་ལ་འགྲན་བསྡུར་ཐེངས་གསུམ་ནས་རྒྱལ་ཁ་གཅིག་ལས་ཐོབ་མེད་ལ། ཁྱེད་ཀྱིས་ང་ལ་ཁྱད་གསོད་དང་མཐོང་ཆུང་ཇི་ཙམ་བྱས་ཀྱང་ངས་རྒྱལ་ཁ་ཐེངས་གཉིས་བླངས་ཡོད། སོང་ཙང་རྗེས་མ་གནས་ཚུལ་ཆ་ཚང་མ་ཤེས་བར་དུ་གཞན་ལ་སྣང་ཆུང་དང་འཕྱ་སྨོད་སོགས་བྱ་རྒྱུ་མེད། ལར་ནས་འདི་འདྲའི་བྱ་བ་ནི་ཐ་ཤལ་ཁོ་ན་མ་རེད་དམ། ཞེས་དྲིས་པར། རི་བོང་དབུགས་ཧལ་བཞིན། གྲོད་ཁོག་གི་ཚ་ཟུག་མ་བཟོད་པར་གདོང་ཞུམ་སྟེ་ཉན་འདོད་པ་ལས་བཤད་རྒྱུ་ཅང་མ་རག་ཡང་རུས་སྦལ་གྱི་སེམས་ལ། རི་བོང་ལ་སྡང་ཟུག་མེད་ཀྱང་བསླབ་བྱའི་ཚུལ་དུ་མུ་མཐུད་དེ། དེ་འདྲ་སོང་ཙང་མི་དང་སྲོག་ཆགས་སུ་ཡིན་ཡང་ལེགས་པའི་ཆ་དང་ཉེས་པའི་ཆ་གཉིས་ཀ་མེད་པ་གཅིག་ཀྱང་མེད། གལ་སྲིད་སྐྱོན་གྱི་ཆ་ནས་གཅིག་ཀྱང་མེད་ན་དེ་ནི་སངས་རྒྱས་ཡིན་པ་ཐག་ཆོད་པས། སོ་སོའི་ཡོན་ཏན་ཅུང་ཟད་ལ་བརྟེན་ནས་ང་རྒྱལ་དང་གཞན་ལ་འཕྱ་སྨོད་ནམ་ཡང་བྱེད་མི་རུང་། ཞེས་བཤད་དེ་རང་སར་ལོག་པ་རེད། རུས་སྦལ་རང་ཚང་དུ་སླེབས་རྗེས་གྲོགས་པོ་རི་བོང་ལ་སེམས་ཁྲལ་ལངས་པ་རེད། ཁོའི་སེམས་ལ། ངའི་ཀུན་སློང་བཟང་པོས་རི་བོང་ལ་སློབ་གསོ་ཐེབས་ཐབས་སུ་དེ་ལྟར་བྱས་ཀྱང་། ཁོས་གོ་བ་དེ་ལྟར་བླངས་ཡོད་དམ། ཡང་ན། དེ་ལས་ལྡོག་སྟེ། ཁོ་སྔར་ལས་ང་རྒྱལ་ཆེ་རུ་ཕྱིན་པ་དང་ཁོང་ཁྲོ་ཟ་ནས་བསྡད་ཡོད་དམ་བསམ་པ་རེད། ད་དུང་ཁོས་ཕྱོགས་གཅིག་ནས་ང་རང་ལ་འགྲན་བསྡུར་དེ་རྒྱལ་ཁ་ཐོབ་ཀྱང་སོ་སོའི་གྲོགས་པོ་ཕམ་བཅུག་པས་སེམས་ལ་བདེ་སྐྱིད་ནི་མི་འདུག་ད་སང་ཉིན་ང་རང་རི་བོང་ཐུག་ཏུ་མ་འགྲོ་ན་འགྲིག་མ་སོང་བསམ་པ་རེད། རི་བོང་ཡང་སྡུག་སྐད་འཆོར་གྱིན་འཆོར་གྱིན་སོ་སོའི་ཚང་དུ་ལོག་ཀྱང་། དེ་ནུབ་རི་བོང་གཉིད་ཉལ་བ་ཙམ་ལས་ལུས་ཀྱི་ན་ཟུག་དང་། དེ་ཉིན་གྱི་འགྲན་བསྡུར་ཕམ་པའི་གཉིད་རྩ་བ་ནས་ཁུག་མ་ཐུབ་པ་མ་ཟད། མཚན་དཀྱིལ་ལ་ལངས་ཏེ་ནམ་སད་པར་སྒུག་ནས་བསྡད། མཚན་མོའི་ཆུ་ཚོད་ཁ་ཤས་དེ་ཉིན་མང་པོ་འགོར་བ་ལྟ་བུར་ཚོར་བ་རེད། དེ་བཞིན། མཚན་ཧྲིལ་པོར་དེ་ཉིན་གྱི་འགྲན་བསྡུར་དང་། རང་ཉིད་ཀྱི་རུས་སྦལ་དང་ཨ་ཅེ་ཤ་བ་དང་། སེམས་ཅན་གཞན་ལ་སྐད་ཆ་འདྲ་མིན་བཤད་པ་རྣམས་ཀྱང་ལྷང་ངེར་དྲན། ཉིན་རྗེས་མར་ཉི་མ་ཤར་མ་ཐག་རུས་སྦལ་རི་བོང་ཐུག་པར་འགྲོ་གྲབས་བྱེད་པའི་སྐབས། རི་བོང་རུས་སྦལ་གྱི་ཚང་ལ་སླེབས་ཏེ། རི་བོང་གིས། གནའ་བོའི་དཔེ་ལ། བསླབ་བྱ་བརྒྱ་ལས་སྣ་སུན་གཅིག་ལེགས་ཞེས་པ་ལྟར། ཁ་སང་གི་འགྲན་བསྡུར་དེ་དང་། ཁྱེད་ཀྱིས་བཤད་པའི་སྐད་ཆ་དེ་དག་གིས་ང་ལ་ གཞན་ལ་མཐོང་ཆུང་དང་འཕྱ་སྨོད་བྱེད་མི་རུང་བའི་བསླབ་བྱ་ཡག་པོ་ཞིག་ཐོབ་སོང་། གྲོགས་པོ། ཁྱེད་རང་གི་ཐུགས་ལ་ཕོག་ཐུག་བྱུང་ཡོད་ན་དགོངས་སེལ་ཞུ་ཡི་ཡིན། ཞེས་བཤད་པ་དང་། རུས་སྦལ་གྱིས། གང་ཡང་ཡོད་མ་རེད། ཕྲན་བུ་ཕྲན་བུ་འོང་གི་རེད། དེ་ལ་སྣང་བ་རྣམ་རྟོག་ཞེ་པོ་བྱ་དགོས་ཀྱི་མ་རེད། ཅེས་ཞི་འཇམ་ངང་ལབ་སྟེ། མཛའ་གྲོགས་ཀྱི་རྣམ་འགྱུར་བསྟན་པ་དང་། རི་བོང་གིས། ད་ནས་བཟུང་ང་གཉིས་མཛའ་གྲོགས་བློས་ཐུབ་ཅིག་བྱེད་ཀྱི་ཡིན། ཁྱེད་ཀྱིས་ཀྱང་མོས་མཐུན་གནང་མདོག་ཁ་པོ་རེད། ཅེས་བཤད་པ་དང་། རུས་སྦལ་གྱིས་རི་བོང་གི་གདོང་ལ་ངོ་ཚ་བའི་རྣམ་འགྱུར་མཐོང་བ་མ་ཟད། རང་གི་འདས་པའི་བྱ་སྤྱོད་དེ་དག་ལ་འགྱོད་པ་སྐྱེས་ཤིང་། མ་འོངས་པར་ཡག་པོ་བྱ་རྒྱུའི་འདུན་པ་ཤུགས་ཆེ་ཡོད་པར་ཚོར། དེ་བཞིན་རུས་སྦལ་གྱིས་གྲོགས་རི་བོང་གི་སྤྱོད་པ་བསྒྱུར་བར་མཐོང་དུས་ཧ་ཅང་དགའ་སྟེ། ངས་འགྲན་བསྡུར་འདི་ལྟར་བྱེད་དོན་ནི་ཁྱེད་ལ་དམའ་འབེབས་དང་རང་ཉིད་རྒྱལ་འདོད་ཀྱི་ཀུན་སློང་སྤུ་ཙམ་མེད་ཀྱང་། ཁྱེད་ཀྱིས་གཞན་ལ་དམའ་འབེབས་དང་མཐོང་ཆུང་ཁྱད་གསོད་བྱེད་པའི་གཤིས་སྤྱོད་ངན་པ་དེ་དག་སྤོང་ཐབས་སུ་འགྲན་བསྡུར་བྱས་པ་ཡིན། ཞེས་བཤད་དེ། མཐར། རི་བོང་དང་རུས་སྦལ་གཉིས་གྲོགས་པོ་བཟང་པོ་ཞིག་ཏུ་གྱུར་ཏེ། དགའ་ན་དགའ་མཉམ་དང་། སྡུག་ན་སྡུག་མཉམ་གྱི་མི་ཚེ་བསྐྱལ་ཏེ། གཡས་གཡོན་རྣམས་ཀྱི་མིག་དཔེ་ལྟ་སར་གྱུར་ཏོ།